བཀྲ་ཤིས་བདེ་ལེགས། ང་པད་མ་མཚོ་ཡིན། དེ་རིང་གི་སྒྲ་སྙན་གཏམ་གླེང་ལེ་ཚན་ནང་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་དྲུང་ཆེ་རྒན་སྐལ་བཟང་དོན་ལྡན་ལགས་དང་མཉམ་དུ་ད་ཅིག་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ཨ་ནི་བྱུང་རིམ་དང་ད་ག་ནང་བཞིན་གྱི་ད་ད་ལྟའི་ཆ་ལ་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་སྒང་ལ་ཡ་ཨ་ནི་གླེང་མོལ་ཞུ་ཡ་ཡིན། རྒན་སྐལ་བཟང་དོན་ལྡན་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་འཚམས་འདྲི་ཞུ་ཡི། ལགས་འོང་། བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། ཅིག་རྣམ་པ་ཚོའི་ངོས་ནས་ད་ད་ལྟ་བར་དུ་ཅིག་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མའི་རྐང་སྤོལ་འགྲན་བསྡུར་དེ་ཡང་ཨ་ནི་ཅིག་ལོ་རྟག་པར་ད་རྣམ་པ་ཚོས་གོ་སྒྲིག་ཞུས་བསྡད་ཡོད་རེད་ལ། ད་ག་ནང་བཞིན་གྱི་ད་ཅིག་སློབ་གྲྭ་ཁག་གི་བུ་མོ་དེ་ཚོ་ཡང་ཅིག་ཡ་ཅིག་རུ་ཁག་བཟོས་ཀྱི་ཆེད་དུ་ཅིག་སྦྱོང་བརྡར་སྤྲད་ནས་ད་ལྟ་བར་དུ་ད་ཅིག་རྒྱ་གར་གྱི་བུ་མོ་གི་ད་དེ་འདྲའི་རུ་ཁག་མཉམ་དུ་ད་འགྲན་བསྡུར་བྱས་དེ་འདྲའི་ཐེངས་མ་མང་པོ་བྱུང་ཡོད་རེད། ད་ཅིག་མི་ལོ་18་ལྷག་ཅིག་གི་རིང་ལ་ཡ་ད་ཅིག་ང་ཚོ་ཅིག་རྐང་སྤོལ་གྱི་རུ་ཁག་དེ་ཆེད་དུ་བཙུགས་བྱས་སྦྱོང་བརྡར་གནང་ཡོད་དུས་ད་ཅིག་རྣམ་པ་ཚོ་གིས་ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་བ་འདི་ཨ་ནི་ཅིག་ཐོག་མ་ག་འདྲ་འདྲ་ཞིག་གི་སྒང་ནས་ཡ་བཙུགས་ཡོད་ན། ཨ་ནི་ཅིག་ད་ག་ནང་བཞིན་གྱི་དམིགས་ཡུལ་འདྲ་ག་རེ་ཟིན་ཡོད་ན། ད་ལྟ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་དེ་འགོ་མ་བཙུགས་སྔོན་ལ། སྤྱིར་བཏང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བོད་པ་དེ་ང་ཚོ་འདུག་སེ་མར་བལྟས་ཡོང་དུས། རྩེད་མོ་ད་འཛམ་བུ་གླིང་ན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཡོད་པའི་ནང་ནས་ང་ཚོའི་བོད་པས་ཀྱི་ཡང་རྩེད་མོ་ཚང་མ་ད་རྩེ་གི་ཡོད་མ་རེད་དེ། ཁོ་རང་གཅིག་གི་ས་གནས་བབ་དང་གཅིག་གི་གནས་སྟངས་མང་པོ་བལྟས་བྱས་རྩེད་མོ་ཁ་ཤས་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་དར་བསྡད་ཡོད་རེད། ད་དེའི་ནང་ནས་དོན་དུ་ད་ཅིག་རྐང་རྩེད་སྤོ་ལོ་ཟེར་དེ་ང་ཚོའི་བོད་པ་ཚོ་ལ་དམིགས་བསལ་གྱི་ད་ཅིག་གི་དགའ་པོ་བྱས། ཅིག་ལ་འདི་ལ་དོ་སྣང་བྱས། འདིའི་ནང་འཛུལ་ཞུགས་བྱེད་མཁན་མང་པོ་ཞེ་པོ་ཅིག་འདི་ང་ཚོའི་བོད་ཅིག་རང་བཙན་མ་ཤོར་སྔོན་ལ་1845ལ་བོད་དབྱིན་ཇིས་འགོ་བཙུགས་བྱས་འདི་ནས་ཀྱི་ཡར་དར་རེད། 59ནས་བཟུང་ང་ཚོ་ད་ཅིག་བཙན་བྱོལ་སླེབས་བྱས། ཨ་ད་50ནས་ད་60རང་རང་ཅིག་བར་ལ་ད་ཅིག་གི་ཁོ་རང་ཅིག་གསར་འཛུགས་བྱས་རང་དུས་ཚོད་འགོར་བྱས། ཡིན་ནའི་རྩེད་མོ་དེ་ཕུཊ་བོལ་དེ་ཅིག་སློབ་གྲྭ་ནང་ལ་ཅིག་ཡོད་བསྡད་པ་ཞིག་རེད་ཤག་དེ་ནས་ཀྱི་ད་ཅིག་སྤོ་ལོ་དར་ཡས་ཀྱི་གཙོ་བོ་རུ་གཅིག་གི་1981ལ་རྒྱལ་ཡུམ་དམ་པ་དེ་སྤྱི་ཟླ་དང་པོའི་སྤྱི་ཟླ་ཕལ་ཆེར་ངས་ནོར་མེད་པ་ཚེས་23ལ་དགོངས་པ་རྫོགས་བྱས། སྤྱིར་བཏང་འཛམ་བུ་གླིང་གི་ད་འགྲོ་སྟངས་བྱས་པ་ནི་མི་སྣ་གལ་ཆེ་དེ་འདྲའི་དྲན་རྟེན་ཆེད་དུ་ལ་གཅིག་གི་མཐོ་རིམ་སློབ་གྲྭའི་མིང་རེད། དེ་ནང་བཞིན་སློབ་གྲྭའི་མིང་རེད། དེ་ནང་བཞིན་ལམ་ཁ་རེད། དེ་ནང་བཞིན་ཁང་པ་དེ་འདྲ་རེད། དེ་ནང་བཞིན་དཔེ་མཛོད་རེད། དེ་འདྲའི་ལུགས་སྲོལ་ཡོད་པ་དེ་གང་ཅི་དམ་པ་དེ་ཨ་ནི་དྲན་རྟེན་དེ་ལོ་མང་པོ་ཉར་ཡས་ཆེད་དུ་ལ་དེ་ལུགས་སྲོལ་ཡོད་པ་ཞིག་རེད། བྱས་ཙང་ད་བོད་ཁྱིམ་གྱི་ད་ལས་བྱེད་དེ་དུས་དང་ཇོ་བོ་ཚེ་རིང་ལགས་ཞུ་མཁན་གཙོ་བོ་དང་གངས་སྐྱིད་ནས་ལས་བྱེད་ཁ་ཤས་ཅིག་ཨ་ནི་སྨན་རྩིས་ཁང་ནས་གཅིག་གཉིས་ཤིག་བྱས། གཙོ་བོ་ད་བོད་ཁྱིམ་ནས་ལས་བྱེད་རྒན་པ་དེ་འདྲའི་ཅིག་རུག་རུག་བྱས་བྱས་ཨ་ནི་རྒྱལ་ཡུམ་དམ་པ་དེའི་གི་དྲན་རྟེན་གྱི་ཨ་ནི་རྐང་རྩེད་སྤོ་ལོ་ཞིག་ང་ཚོ་འགོ་བཙུགས་འདུག་ཟེར་བྱས་དེ་གོ་བསྡུར་བྱུང་བྱས། ཨ་ནི་81གི་སྤྱི་ཟླ་དང་པོའི་ནང་དགོངས་པ་རྫོགས་རེད། སྤྱི་ཟླ་10པའི་ནང་ལ་ཨ་ནི་དེ་དུས་རྡ་རམ་ས་ལ་རང་གི་རུ་ཁག་ཅིག་གིས་སྐད་བཏང་བྱས་ཨ་ནི་རྒྱལ་ཡུམ་ཆེན་མོ་དམ་པའི་དྲན་རྟེན་གསེར་གྱི་གཟེངས་རྟགས་དང་པོ་དེ་ཨ་ནི་81ལ་འདུག་འགོ་བཙུགས་རེད། སྐབས་རེ་དཔལ་འབྱོར་དཀའ་ངལ། སྐབས་རེ་དེ་བ་ཟང་ངེ་ཟིང་ངེ། སྐབས་རེ་རུ་ཁག་ཡོང་མ་ཡོང་དེ་འདྲའི་བྱས་བྱས་ཡང་དེ་འདྲའི་རྩེ་ཐུབ་མ་ཐུབ་གནས་ཚུལ་བྱུང་རེད། དེ་ནས་ཀྱི་ཕྱིས་སུ་ཨ་ནི་1990འི་ནང་ལ་ཡང་ད་ལྟ་ཆོལ་ཁ་གསུམ་དང་གཅིག་སྒྲིལ་ཚོགས་པའི་ཁོ་ན་ཚོའི་ཨ་ནི་གཅིག་གི་གོ་སྒྲིག་འོག་ལ་ལོ་ཡང་གཉིས་གསུམ་ཅིག་བྱས་རེད། དེ་དུས་ཡང་མུ་མཐུད་བྱས་དཀའ་ངལ་དེ་འཕྲད་བསྡད་རེད། དེ་ནས་ཀྱི་1998ལ་ཨི་ཊ་ལི་ནས་ཕ་གིའི་ད་ལྟ་ཅིག་མགྲོན་ཤོག་ཅིག་ད་ལྟ་ལྷ་ལྕམ་སྐུ་ཞབས་བཀའ་ཟུར་ལྷ་ལྕམ་རྗེ་བཙུན་པད་མ་ལགས་ལ་མགྲོན་ཤོག་ཅིག་འབྱོར་རེད། མགྲོན་ཤོག་དེ་རྗེ་བཙུན་པད་མ་ལགས་མཚན་ཐོག་ལ་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་གཉིས། རྒན་པའི་རུ་ཁག་ཅིག་དང་ཆུང་བའི་རུ་ཁག་ཅིག་ཕར་ཨི་ཊ་ལི་བཏང་རོགས་བྱས། དེ་མཉམ་དུ་ཕ་གིའི་ཅིག་གཞས་འཁྲབ་མཁན་རུ་ཁག་ཅིག་ཟེར་བྱས་དེ་མགྲོན་ཤོག་སླེབས་རེད། ད་ད་ལྟ་ང་ཚོས་ཅིག་རྒྱབ་བཤིག་བལྟས་པ་ཡིན་ན་དེ་དུས་གལ་སྲིད་ལྷ་ལྕམ་སྐུ་ཞབས་དེ་དགོངས་པ་དེ་ཅིག་གི་ཇི་ལྟར་ཅིག་གི་ག་སོ་དོ་སྣང་ཟུར་བ་ཅིག་གལ་ཆེན་པོ་མ་གཟིགས་པ་ཡིན་ན་ད་ལྟ་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་བོད་པའི་བོད་རྩེད་རིགས་ཚོགས་པ་ཕལ་ཆེར་གཅིག་ཀྱང་ཡོང་སྲིད་ཀྱི་རེད། ཡིན་ན་ད་ལྟ་འདི་ཆགས་ཨ་ཡོང་བསམ་བསམ་ཅིག་དེ་དུས་ཀྱི་ལྷ་ལྕམ་སྐུ་ཞབས་དགོངས་པ་ག་རེ་བཞེས་ཤག་ཟེར་ན། ཨོ་ད་འདི་ཡག་པོ་ཞེ་པོ་འདུག་མ་འོངས་པ་ལ་ད་གཙོ་བོ་དགོངས་པ་འདི་བཞེས། མ་འོངས་པ་ལ་ད་ལྟའི་རུ་ཁག་ཅིག་རེད་དེ། མ་འོངས་པ་ལ་ང་ཚོའི་བོད་པའི་གཞོན་སྐྱེས་ཚོ་ལ་ད་འཛམ་བུ་གླིང་ཕྱི་མཉམ་དུ་རྩེད་ཡས་ཀྱི་གོ་སྐབས་ཅིག་ད་བསྐྲུན་ཡས་ཆེད་དུ་ལ་འདི་ང་ཚོས་ལན་རྒྱག་དགོས་བྱས་བྱས། ཨ་ནི་1998སྤྱི་ཟླ་12ནང་ལ་ཨ་ནི་གཅིག་གི་རུ་ཁག་ཅིག་འགྲན་བསྡུར་ཅིག་བྱས་བྱས་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་བདམས་ཀྱི་ཡོད། ཨ་ནི་འགྲན་བསྡུར་དེ་མ་གིའི་སྦེལ་ཀོབ་ལ་བྱས་རེད། དེ་དུས་རུ་ཁག་14སླེབས་བྱས་དེ་ནས་ཀྱི་རྩེད་མོ་རྩེ་མཁན་13བྱས། སྤུ་གུའི་རུ་ཁག་དེ་རྡ་ས་བོད་ཁྱིམ་གྱི་ད་ལྟ་རྡ་རམ་ས་ལ་ཅིག་གི་བོད་ཁྱིམ་རང་གི་སློབ་གྲྭའི་སྤུ་གུའི་རུ་ཁག་བྱས། ཨ་ནི་ཟློས་གར་དེ་བྱུང་ཡོད་མ་རེད། བྱས་ཙང་སྤུ་གུའི་རུ་ཁག་དེ་དང་རྒན་པའི་རུ་ཁག་དེ་ཨ་ནི་1999ཨི་ཊ་ལི་ལ་བདུན་ཕྲག་གཅིག་རིང་ཕ་གིར་འགྲན་བསྡུར་བྱེད་ག་ཕྱིན་གྱི་རེད། དེ་ནས་ཚུར་སླེབས་བྱས་ད་ཅིག་གི་གནས་ཚུལ་དུ་ཁོ་རང་སྤྱིར་བཏང་དུ་སླེབས་རེད། ཡང་ང་ཚོ་བསྐྱར་དུ་ཨ་ནི་2001གི་སྤྱི་ཟླ་6པའི་ནང་ཕ་གིར་གྷི་རིན་ལན་མཉམ་དུ་རྩེད་འགྲན་ཞིག་བྱས། དེ་ནས་ཀྱི་ད་དེ་འདྲའི་ཅིག་གི་གདན་འདྲེན་ཞུ་མཁན་དང་ཅིག་གི་དོ་སྣང་བྱེད་མཁན་མང་དུ་མང་འགྲོ་དུས། ཨ་ནི་ད་ལྟ་གཙོ་བོ་དམ་པའི་ལྷ་ལྕམ་སྐུ་ཞབས་ད་ང་ཚོ་ད་དེ་ཚོ་ད་ཅིག་གི་ང་ཚོ་ཨིན་ཇི་སྐད་ལ་མ་སོང་ཕའུན་ཌར་འགོ་བཙུགས་མཁན་དབུ་བརྙེས་མཁན་དེ་ད་ཅིག་བོད་རྩེད་རིགས་ཚོགས་པ་ཟེར་ནས་བོད་རྐང་རྩེད་སྤོ་ལོ་རུ་ཁག་ཟེར་ནས་ཕལ་ཆེར་ལྷ་ལྕམ་སྐུ་ཞབས་རེད་ཞུ་ན་མ་འགྲིག་མ་རེད་བསམ་གྱི་འདུག་དེ་དུས་ད་ག་རེ་དགོངས་པ་བཞེས་ཤག་ཟེར་ན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་ཅིག་བཙུགས་འདུག་ད་དངོས་གནས་བྱས་ན་ད་མིང་བཏགས་ཡ་གཉིས་ཡོད་རེད་པ། གཅིག་ལ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་ཟེར་གཅིག་དང་། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་དུས་དགོངས་པ་མི་རྒྱ་ཆེན་པོ་བཞེས་གནང་རེད། གལ་སྲིད་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་ལབ་པ་ཡིན་ན་རྐང་རྩེད་སྤོ་ལོ་མ་གཏོགས་རྩེད་མོ་གཞན་པ་ལ་ད་ཅིག་འབྲེལ་བ་ཆགས་དགོས་མ་འབྲེལ་བ་ཅིག་བཏགས་པ་ཡིན་ན་ཅིག་བྱེད་མ་བདེ་བ་ཡོད་རེད། དེ་དུས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལབ་པ་ཡིན་ན་རྐང་རྩེད་སྤོ་ལོ་མིན་པ་ད་རྩེད་མོ་ག་རེ་ཡིན་ནའི་དེ་ལག་ལེན་འཁེལ་ཐུབ་ཡ་ཞིག་ཨ་ནི་2002་ལོ་དེ་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་དེ་ཚོགས་པ་ཞིག་བཙུགས། དེ་རྒྱ་གར་ད་ཅིག་གི་རང་ཁྲིམས་ལུགས་ཐོག་ནས་དེབ་སྐྱེལ་བྱས། དེབ་སྐྱེལ་བྱས། དེ་དུས་བཀའ་ཤག་ལ་སྙན་སེང་སྒྲོན། བཀའ་ཤག་ངོས་ནས་དེ་རྒྱབ་སྐྱོར་ཆ་ཚང་རག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་དེ་2002་དེབ་སྐྱེལ་བྱས་བྱས་2003་ནས་དངོས་སུ་ད་ལག་ལེན་འཁེལ་ཏེ་འདུག་བྱས་རེད། ད་ང་ཚོ་ལས་འགན་གཙོ་བོ་རུ་ཅིག་ད་ལྟ་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་དེ་གཅིག་དེ་ནས་ཀྱི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་དེ་གཅིག་དེ་ནས་ཀྱི་སློབ་གྲྭ་ཁག་ནང་བུ་བུ་མོ་གཉིས་ཀྱི་རྐང་རྩེད་སྤོ་ལོ་རུ་ཁག་དེ། ཨ་ནི་ལུས་རྩལ་དགེ་རྒན་ཚོ་ལ་སློབ་སྟོན་བྱས་བྱས། དེ་ནས་ཀྱི་ད་རྩེད་མོ་དེ་འདྲའི་གཞན་པ་ཡག་པོ་དེ་འདྲ་ཡོད་ན་ང་ཚོའི་ངོས་ནས་ད་ཅིག་མཐུན་འགྱུར་བྱས་བྱས། ཕར་ཚུར་འབྲེལ་འདྲིས་བྱས་དང་ཕ་གིའི་ཁོང་ཚོའི་ལམ་སྟོན་བྱས་དང་དེ་ཚོ་ང་ཚོའི་ད་ལས་འགན་གཙོ་བོར་ད་ལྟ་འདུག་སེ་རེད་ལ། ང་ལ་ད་ལོ་སྤྱི་ཟླ་4་པའི་ནང་ལ་ཡ་ད་ཡང་ཅིག་རྒྱལ་ཡུམ་ཆེན་མོ་གི་རྐང་སྤོལ་འགྲན་བསྡུར་དེ་བསྡུ་ཡ་ཡིན་དུས་ཙ་ནས་ཅིག་ད་ལྟའི་བར་དུ་ཅིག་རུ་ཁག་ག་ཚོད་ཅིག་གིས་དེ་ནང་ལ་ཡ་ད་ཐོ་འགོད་བྱས་ཡོད་ན། སྤྱིར་བཏང་གི་ཅིག་ཐོ་འགོད་བྱེད་ཡ་ལ་ཡ་རུ་ཁག་དེ་ངོས་ནས་ཅིག་ཆ་རྐྱེན་འདྲ་ག་རེ་ག་རེ་ཚང་དགོས་ཡོད་ན། དེ་རེད། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ད་ང་ཚོ་ཐོག་མར་འགོ་བཙུགས་དུས་དང་ད་ལྟའི་བར་རུ་ཁག་འཛུལ་ཞུགས་བྱེད་མཁན་ལ་ཞེ་པོ་ཅིག་ཁྱད་པར་ཕྱིན་ཡོད། རུ་ཁག་འཛུལ་ཞུགས་བྱེད་མཁན་མང་པོ་ཞེ་པོ་ཅིག་ད་ཡིན་ནའི་ང་ཚོས་ཆ་རྐྱེན་ག་རེ་ཚང་དགོས་ཀྱི་རེད་ཟེར་ན། ས་གནས་ག་ནས་ཡིན་པ་ཡིན་ན་ས་གནས་དེའི་གི་ས་གནས་གཞིས་ཁུལ་གྱི་རྒྱབ་གཉེར་ཡི་གེ་ཅིག་དགོས་ཀྱི་ཡོད་རེད། རུ་ཁག་ཁོ་རང་མཚན་ལྡན་ཡིན་པ་ལ་དེའི་ནང་ལ་ཁོང་ཚོའི་གི་དེ་ཟེར་རུ་ཁག་ཁོ་རང་དེ་གི་ཡིན་པ་དེ་མིང་མཚན་ལྡན་ཅིག་ཨ་ནི་རུ་ཁག་དེའི་གི་ཅིག་གི་སློབ་སྟོན་པ་མི་གསུམ་ནས་ལྔ། རུ་ཁག་དེ་འཛིན་སྐྱོང་བྱེད་མཁན་ཡང་ཅིག་གི་མི་གསུམ་ནས་ལྔ། དེ་ནས་དེ་འདྲའི་རུ་ཁག་ཅིག་ཡོད་ན་ཨ་ནི་ང་ཚོ་ཚུར་འབྲེལ་བ་བྱས། འབྲེལ་བ་བྱས་སྒང་ལ་ག་རེ་ཚང་དགོས་ཟེར་ངས་དེ་བཞིན་གོང་དུ་ཞུས་ནས་ས་གནས་འགོ་འཛིན་རྒྱབ་གཉེར་ཡི་གེ་ཞིག་དགོས་རེད། རུ་ཁག་དེ་ང་ཚོ་རྩེད་མཁན་ཟེར་གྱི་ང་ཚོ་ལ་ཡི་གེ་ཞིག་དགོས་རེད། ང་ཚོའི་གི་རྒྱན་ཤོག་ཅིག་ཡོད་རེད། རེ་ཇི་སི་ཊ੍ރེ་ཤན་ཕོམ། དེའི་ནང་རུ་ཁག་མིང་དང་དྲ་རྒྱ་དང་དེ་གའི་ཚང་མ་བརྗོད་པ་གཅིག་ཨ་ནི་ང་ཚོས་གི་ཁོང་ཚོ་ལ་ད་ཅིག་གི་རེ་ཇི་སི་ཊ੍ރེ་ཤན་ཕི་དེབ་སྐྱེལ་བྱེད་ཀྱི་དངུལ་ཅིག་བསྡུ་དགོས་རེད། དེ་གའི་ཚང་པས་ན་དེའི་ནང་ད་སྔོན་མ་ད་བར་སྒོར་མོ་ཅིག་ཅིག་5000་བྱས། དེ་ནས་ཀྱི་ད་ལོ་མང་པོ་ཞེ་པོ་ཅིག་ད་7500་བྱས་རེད། ད་སྤྱིར་བཏང་འགྲོ་སོང་དང་གང་ཅིའི་ཐོག་ཕར་འགྲོ་དུས་ད་ལོ་ང་ཚོའི་སྒོར་མོ་ཁྲི་རེ་རེ་རེད། བྱས་ཙང་དེ་གའི་ཆ་རྐྱེན་ཚང་མཁན་དེ་གའི་ང་ཚོའི་ནང་དེབ་སྐྱེལ་བྱེད་ཀྱི་རེད། ད་ཡིན་པས་ཡིན་ནའི་ག་རེ་ཡོད་རེད་ཟེར་ན་ས་གནས་གཅིག་ནས་རུ་ཁག་གཉིས་ཡོད་ན་རུ་ཁག་གཅིག་མ་གཏོགས་ང་ཚོ་ས་མིག་སྤྲད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་རུ་ཁག་མང་པོ་ཞེ་པོ་ཅིག་ཡོད་པས་ན། དུས་ཚོད་དང་འགྲོ་སོང་དང་གང་ཅིའི་ཐོག་དཀའ་ངལ་འཕྲད་ཡོང་འདུག་དཔེ་ཆ་བཞག་ན་ང་ཚོ་2015་ལ་དེ་དེབ་སྐྱེལ་བྱེད་མཁན་རྡ་རམ་ས་ལ་རྩེད་མཁན་དེབ་སྐྱེལ་བྱེད་མཁན་རུ་ཁག་38་བྱུང་རེད། ཨ་ནི་དཔེར་ན་རྡ་རམ་ས་ལ་རྩེད་པའི་སྒང་དེ་ལ་སློབ་གྲྭའི་དབྱར་ཁའི་གུང་སེང་ཉི་མ་10་10་དེའི་ནང་ཚང་མ་ཚར་དགོས་ཀྱི། རུ་ཁག་38་དེ་འདྲ་དེ་དཔེ་ཁག་པོ་འདུག་བྱས་ཙང་ང་ཚོ་ག་རེ་བྱས་ཟེར་ན་ས་གནས་གཅིག་ནས་རུ་ཁག་གཅིག་མ་གཏོགས་དེ་འཛུལ་ཞུགས་བྱས་ཆོག་མ་རེད། གལ་སྲིད་རུ་ཁག་གཉིས་གསུམ་ཡོད་ན་དེའི་སྔོན་ལ་ཁོང་ཚོ་ནང་ཁུལ་ཅིག་བསྡུར་ན་ཐོབ་མཁན་དེ་དེ་ཡོང་ངེས་འདུག་དེ་ཆ་རྐྱེན་དེ་རེད། ད་རྩེད་མོ་རྩེ་མཁན་ངོས་ནས་ཆ་རྐྱེན་གཙོ་བོ་དེ་རྒྱལ་སྤྱིའི་མ་དངུལ་དེ་ཡིན་གཅིག་མིན་གཅིག་སྤྲད་མཁན་ཅིག་དགོས་རེད། དེ་ད་ཆ་རྐྱེན་དེ་གས་རེད། ལགས་སོ། ད་ལོ་མི་སྒེར་ད་དོན་ལྡན་གླིང་ཀོ་ལི་གྷལ་ལ་ཟེར་ཡ་དེ་ལ་ཇི་ལྟར་ང་ཚོས་གསལ་བསྒྲགས་དེ་ཁ་སང་སྤྱི་ཟླ་12་ནང་བཏང་ཚར་རེད། ག་ས་ག་ལ་བཏང་ཡོད། ཡིན་ནའི་མཐའ་མའི་དེབ་སྐྱེལ་བྱེད་ཀྱི་དུས་ཚོད་དེ་སྤྱི་ཟླ་2་པའི་ཚེས་20་རེད། དེ་ཟེར་དུས་དོན་དུ་ཉི་མ་བཞི་ཙམ་ཅིག་འདུག་ད་ལྟ་ང་ཚོ་སྤྱི་བཏང་ད་ལྟ་ང་ཚོའི་ཉམས་མྱོང་ལ་ག་རེ་འདུག་ཟེར་ན། སྔོན་མ་ཡིན་པ་ན་ཁོང་ཚོ་རུ་ཁག་ཚོ་ཏོག་ཙམ་ཁག་པོ་ཡོད་རེད། ང་ཚོས་ག་རེ་བྱེད་དགོས་ཟེར་ན། དཔེར་ན་སྤྱི་ཟླ་2་པའི་ཏ་རིག་20་ལ་རུ་ཁག་ཚང་མ་བཅས་ཀྱི་རྩེད་མོ་རྩེ་མཁན་ཚང་མའི་གི་མིང་དང་རྒྱལ་སྤྱིའི་མ་དངུལ་སྤྲད་སའི་དེའི་ཨང་གྲངས་དང་དེ་གའི་ཚང་མ་པར་དང་ཚང་མ་སྤྲད་དགོས་ཀྱི་ཡོད་རེད། ད་དེ་ཟེར་དུས། ད་ལྟ་སྤྱི་ཟླ་2་པའི་ནང་དེ་དུས་རྩེད་ཡག་སྤྱི་ཟླ་4་པ་ཚོ་དེའི་བར་དེ་ཟླ་བ་གསུམ་ཙམ་བར་དེ་རྩེད་མོ་རྩེ་མཁན་མང་པོ་ཞིག་འགྱུར་བ་ཕྱིན་ཕྱི་ལོགས་ཕྱིན་སླེབས་ཐུབ་མ་ཐུབ་དང་འགྲོ་དུས་ཨ་ནི་དངོས་གནས་རྩེད་གར་འགྲོ་དུས་ཡང་སྔོན་མ་ཐོ་སྤྲད་པ་དེ་བསྡད་ཐུབ་མི་འདུག་ད་དེ་ཡང་དམ་པོ་ཞེ་པོ་བྱེད་གར་འགྲོ་དུས་དངོས་ཡོད་གནས་ཚུལ་ལ་དཀའ་ངལ་འཕྲད་བསྡད་འདུག་དམ་པོ་མ་བྱས་ན་ནི་ཡང་དེ་རུ་ཁག་ཅིག་འགྲིག་མི་འདུག་ཕྱིས་སུ་ང་ཚོས་ག་རེ་བྱས་ཡོད་ཟེར་ན། འདི་གས་དེ་ཆིངས་ཡིག་ཆ་འདི་གས་བརྗོད་པ། རང་བཙན་ལ་ག་ས་དེ་ས་གནས་འགོ་འཛིན་རྒྱབ་གཉེར་ཡི་གེ་ཨ་ནི་ང་ཚོའི་གི་དེབ་སྐྱེལ་བྱས་པའི་དངུལ་དེ་ཨ་ནི་རྒྱན་ཤོག་དེ་ཁོ་རང་ཚོ་སྙན་ཞུ་དེ་བྱུང་བ་ཡིན་ན་ཨ་ནི་དེ་དེབ་སྐྱེལ་བྱས་ཚར་རེད། ད་རྩེད་མོ་རྩེ་མཁན་གྱིས་རང་བཙན་ལག་དེབ་སྤྲད་ཡོད་མེད་ཟེར་དེ་རྗེས་མ་དངོས་སུ་ཕ་གིར་སླེབས་དུས་མ་གཏོགས་མིང་གཞུང་སྤྲད་ཡོད་མ་རེད། བྱས་ཙང་ད་ད་ལྟ་ང་ཚོས་ད་ལོ་ཁ་ཤས་ཉམས་མྱོང་ག་རེ་བྱུང་སོང་དེ་གས་ཚང་མས་ཀྱི་དུས་ཚོད་གཅིག་གི་མཐའ་མ་དེ་འགྱངས་མ་གཏོགས་སྔ་སང་ཐད་ཅིག་བྱས་དེ་ང་ཚོ་ཞེ་དྲག་གོམས་གཤིས་མི་འདུག་ད་དཔེར་ན་ཏ་རིག་20་ན་ཏ་རིག་20་ལ་ཕལ་ཆེར་སྔོན་མ་ཡིན་ན་25་ཡིན་ན་25་ལ་རུ་ཁག་བདུན་བརྒྱད་དགུ་10་དེ་འདྲ་སླེབས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་ང་ཚོ་རུ་ཁག་10་གིས་ཨ་ནི་དེའི་དེབ་སྐྱེལ་བྱས་ཚར་རེད། རུ་ཁག་10འི་ནང་ནས་ད་ད་ལྟ་ཅིག་ངས་འདི་ན་ཐོ་རེ་འདི་ན་འདུག་ཀློག་པ་ཡིན་ན་འདི་ནས་སྒང་ཏོག་ནས་གཅིག་ཡོད། འདི་ནས་ཤི་ལོང་ནས་གཅིག་ཡོད། ཀོ་ལི་གྷལ་ཁོ་རང་ཚོ་ང་ཚོ་ས་གནས་མི་སྒེར་གཙོས་པའི་རུ་ཁག་གཉིས་ས་མིག་སྤྲད་ཡོད་རེད། ཀོ་ལི་གྷལ་ནས་ཡོད་རེད། འདི་ནས་ཀྱི་ཨ་ནི་ད་ལྟ་བདེ་སྐྱིད་སླར་གསོ་མ་རེད། TTL་རེད་པ། བདེ་སྐྱིད་སླར་གསོ་ཟླ་ཉིན་ཐོབ་མཁན་དེ་རེད། ཁོང་ཚོ་ཡོད་རེད། དེ་ནས་ཀྱི་ད་ལོ་རྡོ་རྗེ་གླིང་ནས་ཊིམ་གསར་པ་ཅིག་ཧི་མ་ལ་ཡ་FC་ཟེར་གྱི་ཡོད། དེ་ནས་ཀྱི་ཧུན་སུར་བྱས། དེ་ནས་གོ་ལ་ཐ་ལ་སྦེལ་ཀོབ་བྱས། དེ་ནས་ཨོ་རི་ས་གི་ཕུན་ཚོགས་གླིང་བྱས། དེ་ནས་ཀྱི་ད་ལྟ་TCV་སྤྱི་མཐུན་རུ་ཁག་བྱས། ཨོ་11་ཡོད། གཅིག་ཨ་ནི་འདོད་རྒུ་གླིང་མོན་གྷོ་དེ་རིང་བྱས་རེད། ད་ལྟ་ང་ཚོ་ལ་ད་ཅིག་འབྲེལ་བ་བྱེད་བཞིན་པ་ད་ལྟ་ཀེལ་མེན་ཊའུན་ཁོང་ཚོ་ཡིག་ཆ་ཕུལ་ནས་བཏང་ཡོད་ཞེས་ད་ལྟ་ང་ཚོ་སླེབས་མ་སོང་། དེ་ནས་ཁ་སང་ང་ཚོ་ཞལ་པར་འབྱོར་བ་བྱས་ན་ཧྥ་རན་སི་ནས་ཨ་ནི་རྩམ་པ་རུ་ཁག་ཟེར་བྱས་ཧྥ་རན་སི་ནས་རུ་ཁག་ཅིག་ཡོང་གི་ཡོད། བྱས་ཙང་ང་ཚོ་ད་རུ་ཁག་རོབ་ཚོད་བྱས་པ་ཡིན་ན་16་ཅིག་སླེབས་མ་སོང་དུས་བསམ་གྱི་ཡོད་ལ། ལགས་སོ་ལགས་སོ། ཨ་ནི་ཅིག་ད་ལོ་གི་འགྲན་བསྡུར་གྱི་འགྲོ་སྟངས་དེ་ཅིག་ག་འདྲ་འགྲོ་ཡ་ཡིན་ན། ཅིག་དེའི་ནང་ལ་ཡང་ཅིག་ནོག་ཨའུޓ་ཟེར་ཡ་དང་ལིག་ཟེར་ཡ་འགྲོ་དེ་འདྲའི་རིགས་མ་འདྲ་ཡོད་ཟེར་བ། ལགས་རེད། ཨ་ནི་ཅིག་འགྲོ་སྟངས་དེ་ག་འདྲ་འགྲོ་ཡ་ཡིན་ན། སྤྱིར་བཏང་ད་ལྟ་ང་ཚོས་ད་ཟླ་ཉིན་ང་ཚོས་གཅིག་འགྱུར་བ་ག་རེ་བཏང་ཟེར་ན་སྔོན་མ་ང་ཚོ་ག་རེ་བྱས་སོང་ན། གཅིག་རུ་ཁག་རེ་རེ་ལ་སྤྱིར་བཏང་ཁྱེད་རང་གསུངས་དང་ནོག་ཨའུޓ་དང་ལིག་ཟེར་གཉིས་ཡོད་རེད། ནོག་ཨའུޓ་དང་ཐེངས་མ་གཅིག་ཤོར་ན་རྩེ་ཡ་ཡོད་མ་རེད། ད་སྔོན་མ་ང་ཚོ་རྡ་རམ་ས་ལ་ཐེངས་མ་གཉིས་སུ་ནོག་ཨའུཊ་རྩེ་དགོས་བྱུང་རེད། ག་ཟེར་ན་ཉི་མ་10འི་ནང་རུ་ཁག་མང་པོ་ཞེ་པོ་སླེབས་ཡོང་དུས་ལིག་རྩེ་དུས་ཚོད་ཁོང་ཡོད་མ་རེད། ལིག་ཟེར་དུས་གཅིག་ཚད་ཅིག་བཟོས་བྱས་ཐེངས་མ་གཉིས་རྩེ། ཐེངས་མ་གསུམ་རྩེ། ཐེངས་མ་གཅིག་ཤོར་བ་ཡིན་ན་གཉིས་པ་རྩེ་ཡོད། གཉིས་པ་ཤོར་ན་གསུམ་པ་རྩེ་ཡོད་རེད་པ། ང་ཚོས་ད་ལྟ་བར་དུ་གཉིས་གཉིས་གཉིས་ཤིག་ད་སྤྲད་རེད། ཟླ་ཉིན་ང་ཚོས་ད་མོན་གྷོ་ལ་རུ་ཁག་རེ་རེ་ལ་ཐེངས་མ་གསུམ་གསུམ་རྩེ། ད་དེ་རུ་ཁག་ཚང་མའི་གི་འདོད་པ་དེ་རེད། ད་ལྟ་འཛམ་བུ་གླིང་རྒྱལ་སྤྱིའི་སྤོ་ལོའི་འགྲན་བསྡུར་ནང་ལ་ཐེངས་མ་གསུམ་གསུམ་རྩེ་ཡོད་རེད། ད་དེ་ནང་བཞིན་ད་ལོའི་ང་ཚོས་ཐེངས་མ་གསུམ་གསུམ་རྩེ་ཡ་ལ་ང་ཚོས་དེ་ཆ་རྐྱེན་བསྐྲུན་ཡ་འཆར་གཞི་ཅིག་བཏིང་གི་ཡོད། དཔེར་ན་རྡ་རམ་ས་ལ་རྩེས་པ་ཡིན་ན་ང་ཚོ་ཉི་མ་10་ལས་ཡོད་མ། ཉི་མ་10འི་ནང་རུ་ཁག་མང་པོ་ཞེ་པོ་ཅིག་ཐེངས་མ་གསུམ་གསུམ་བྱས་པ་ཡིན་ན་ཞེ་པོ་ཅིག་ཆགས་འགྲོ་རེད། དེ་གཉིས་ཆགས་སྲིད་ཀྱི་རེད། དེ་མེད་ན་ཕྱི་ལོགས་ལ་ཡིན་པ་ན་ང་ཚོ་དུས་ཚོད་ཏོག་ཙམ་ཡར་མར་སྣ་རལ་ཡོད་དུས་ཨ་ནི་ད་ལོ་ཟླ་ཉིན་གསུམ་གསུམ་རྩེ་རེད། ད་ལོའི་གསུམ་གསུམ་རྩེ་ལ་འདུག་འཆར་གཞི་འདུག་ཡོད། ཐེངས་མ་གསུམ་གསུམ་ད་ངས་རུ་ཁག་འདི་ག་ཚང་མ་སྡེ་ཚན་བགོ་བཤའ་བརྒྱབ། འདི་གས་ཐེངས་མ་གསུམ་གསུམ་རྩེ། དེ་གའི་ནང་ནས་རུ་ཁག་བརྒྱད་ཅིག་བདམས། བརྒྱད་དེ་ཨ་ནི་ཕར་ཚུར་རྩེ་དུས་ནོག་ཨའུཊ་རྩེ་དེ་དེ་ནས་ཨ་ནི་རེ་རེ་རྩེ་དུས་ཤོར་ན་ཨ་ནི་མར་ཐོན་འགྲོ་བྱས། མཐའ་མ་དེ་འདུག་བྱས་བྱས། ད་ལྟའི་ཆ་ལ་ད་ནི་སྔོན་ལ་རུ་ཁག་དེ་བསྟན་མ་དགོས་པ་སོང་ང་ཚོས་ལིག་དང་ནོག་ཨའུཊ་ཟེར་ཡོད་རེད་པ། ནང་ཁུལ་འགྲན་བསྡུར་དང་ཨ་ནི་ཅིག་རེ་རེ་བིད་འགྲོ་དེ་རང་འཇགས་གནས་འགྲོ་གི་རེད་ལ། ཨ་ནི་ད་རྣམ་པ་ཚོས་ཅིག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་དུས་ད་རྩེད་རིགས་ཟེར་དུས་སྤྱིར་བཏང་གི་རྣམ་གྲངས་དཔེ་མང་པོ་ཞིག་རེད་ལ། ད་ང་རང་ཚོ་བོད་པ་ལ་མཚོན་པ་ཡིན་ནའི་ཅིག་རྩེད་རིགས་ཟེར་དུས་དཔེ་རྣམ་གྲངས་མང་པོ་ཡོད་པ་ཅིག་ཡིན་དུས་ཅིག་རྣམ་པ་ཚོའི་ངོས་ནས་ད་ཅིག་ཚོགས་པ་འདིའི་ཁོངས་ལ་ཡ་རྩེད་རིགས་གཞན་པ་ག་རེ་ག་རེ་ཅིག་བཞག་གི་ཡོད་ན། ད་སྤྱིར་བཏང་བོད་རྩེད་རིགས་ཚོགས་པ་ཟེར་དུས་ང་ཚོས་ཀྱི་ད་ཅིག་གི་དང་པོ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྩེད་མོ་ག་རེ་དར་སྲོལ་མེད་ལྟ་དགོས། ད་དུང་སིལ་སྤོལ་དེ་ཨང་གཉིས་པར་ཆགས་འགྲོ་འདུག་ང་ཚོས་ད་ལྟ་ཅིག་གི་ཕུཊ་བོལ་ནང་བཞིན་རུ་ཁག་དེ་ཡོད་མ་རེད། སིལ་སྤོལ་དེ་ང་ཚོ་སློབ་གྲྭ་ཁག་འཛིན་གྲྭ་12་ཡོད་མཁན་10པ་ཡན་ཆད་དེ་གའི་འགྲན་བསྡུར་དེ་2012་ནས་འགོ་བཙུགས་བྱས་དེ་གཅིག་འགྲོ་བསྡད་ཡོད། ད་དེ་མིན་པའི་སྒེར་གྱི་རྩེད་མོ་དེ་ད་ང་ཚོ་རྒྱ་གར་གྱི་མི་སྒེར་སའི་ཟེར་བྱས་རྒྱ་གར་གྱི་ད་ལྟ་རྩེད་མོའི་ཚོགས་པ་དང་ང་ཚོས་འབྲེལ་བ་བྱས་བྱས་ང་ཚོའི་བོད་པའི་སློབ་གྲྭ་ནང་ཁ་སང་ཉེ་ཆར་ང་ཚོ་ཤེས་རིག་བཀའ་བློན་སྲིད་སྐྱོང་བྱས་རེད། དེ་ནས་བོད་ཁྱིམ་བྱས་རེད། སློབ་གྲྭ་ཁག་ནང་ལ་ཨ་ནི་གཅིག་གི་རྩེད་མོའི་གི་ལྟེ་གནས་གཅིག་བཙུགས་ཡས་ཀྱི་ང་ཚོ་འཆར་གཞི་བཏིང་གི་ཡོད་རེད། འདི་ད་ལྟ་འཆར་གཞི་བཏིང་བཞིན་པ་རེད། ཨ་ནི་ད་ཉེ་ཆར་རང་ད་ལྟ་བསྟན་འཛིན་པད་མ་ཟེར་མཁན་བུ་མོ་གཅིག་གིས་ད་ལྟ་གཅིག་བོག་སིང་དང་ཡར་མར་གཅིག་རྩེ་ཡས་ཅིག་མོ་མི་སྒེར་བཅུག་ཡས་དེ་ང་ཚོ་བརྒྱུད་ནས་མར་བཅུག་བྱས་མི་སྒེར་རག་རེད། ཨ་ནི་དེ་མོ་ད་ལོ་ཉེ་ཆར་རང་ད་ག་སོ་སྤྱི་ཟླ་3པའི་ནང་ཕ་གིའི་བེང་ཀོག་ལ་འགྲན་བསྡུར་ཞིག་འགྲོ་གི་ཡོད་རེད། དེའི་གི་འགྲོ་སོང་ག་ལ་གང་འཚམ་ཅིག་ང་ཚོའི་ངོས་ནས་འདི་བྱས། ཁ་སང་མོ་རང་ཟེར་བྱས་མོ་འདི་ཚུད་པ་ཡིན་ན་ཨ་ནི་རྗེས་མ་ཕ་གིའི་ད་ལྟ་པོ་ལན་རིམ་པས་པོ་ལན་ཅེས་འགྲན་བསྡུར་ཅིག་བྱས་འདི་ཚུད་པ་ཡིན་ན་རྗེས་མ་2020་ལ་ཨ་ནི་ཨོ་ལིམ་པིག་སི་ནང་རྩེ་ཡ་བྱས་འདི་ཨ་ནི་རྒྱ་གར་མིང་ཐོག་རེད། ཡིན་ནའི་བོད་པའི་བུ་མོའི་རྩེ་ཡ་ལ་ད་འདི་གཅིག་ང་ཚོས་རོགས་རམ་བྱས། སྤྱིར་བཏང་ད་ལྟ་ང་ཚོ་རྩེད་མོ་འདི་ག་ཅིག་བསྡད་བསྡད་ཡོད། གོང་ནས་རྒན་ལགས་ཀྱིས་ད་ལྟ་ཅིག་བོད་པའི་བུ་མོ་གི་རུ་ཁག་ཅིག་བཙུགས་བྱས་ཨ་ནི་ཅིག་སྦྱོང་བརྡར་ཅིག་སྤྲད་འདུག་གི་ཡོད་པ་གསུངས་སོང་། ཨ་ནི་ཅིག་ད་ལྟའི་ཆ་ལ་ཡ་ད་ ཅིག་བོད་པའི་བུ་མོ་གི་རུ་ཁག་གི་ཅིག་སྦྱོང་བརྡར་དེ་ཚོ་ག་འདྲ་འདྲ་འགྲོ་གི་ཡོད་ན། ཨ་ནི་ཅིག་སྔོན་མ་རྒན་ལགས་ཀྱིས་ད་ཅིག་2019་ལོ་ལ་ཡ་ཨ་ནི་ཅིག་ང་ཚོ་ཅིག་བོད་པའི་བུ་མོ་གི་ཨ་ནི་རྐང་སྤོལ་གྱི་ཅིག་རུ་ཁག་ཚད་ལྡན་ཅིག་གསོ་སྐྱོང་བྱེད་ཐུབ་པ་གནང་གི་ཡིན་ཟེར་ནས་དེ་འདྲ་གསུངས་བཞག་དེ་ཡིན་དུས་ཅིག་རྣམ་པ་ཚོའི་ངོས་ནས་དངོས་གནས་དེ་འདྲ་གི་ཚད་ལྡན་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་ཅིག་ད་ལྟའི་ཆ་ལ་ཡ་གྲ་སྒྲིག་དེ་མ་སོང་ན་ག་འདྲ་འདྲ་གནང་བསྡད་ཡོད་ན། རེད་ལ། ང་ཚོའི་བུ་མོའི་རྐང་རྩེད་སྤོ་ལོ་རུ་ཁག་འགོ་བཙུགས་དེ་སྤྱིར་བཏང་སློབ་གྲྭ་ནང་རྩེད་དེ་བར་དུ་འགོ་བཙུགས་དེ་2012་ནས་ངས་དེ་བཞིན་ད་ལྟ་ཞུས་པ་ནང་བཞིན་འགོ་བཙུགས་རེད། ཡིན་ནའི་དེ་དུས་ང་ཚོ་ད་ལྟ་ང་ཚོ་དང་ཨ་རིའི་སྐྱེ་དམན་དེ་ང་ཚོ་མཉམ་དུ་བྱས་བྱས། ད་ད་ལྟ་ང་ཚོར་དངོས་ཡོད་གནས་ཚུལ་དཀའ་ངལ་ག་རེ་འཕྲད་བསྡད་རེད་ཟེར་ན། ང་ཚོའི་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་རྩེད་མཁན་ད་མང་ཆེ་འཛིན་གྲྭ་12་ཐོན་སྐྱོར་ཀོ་ལེཇ་ཡོད་མཁན་དེ་གས་ཚང་མ་མང་པོ་ཞེ་པོ་ཅིག་ད་ལྟ་མོ་ད་ལྟ་ང་ཚོ་མཉམ་དུ་ཁ་ཁ་བྱས་རེད། སྐྱེད་སྲིང་ཟེར་དེ་ད་དེའི་ལོ་རྒྱུས་རིང་པོ་ཞིག་རེད། ང་དམིགས་བསལ་ཞུ་མི་དགོས་བྱས། མོ་རང་མོ་རང་གིས་ཨ་ནི་ཅིག་གི་རུ་ཁག་བཟོས་བྱས། བུ་མོ་དེ་གས་མོས་ཀྱི་ཕར་དེ་ཅིག་གི་འགྲོ་སོང་བཏང་ཡ་དང་ཅིག་གི་མཐུན་འགྱུར་རོགས་རམ་ཚོ་ཡག་ག་ཡོད་ཙང་བུ་མོ་མང་པོ་ཞེ་པོ་ཅིག་མི་སྒེར་ནང་ཡོད་རེད། དེ་ཡོད་མེད་ལ་མ་ལྟོས་པའི་ང་ཚོའི་གི་བོད་པའི་སྤོ་ལོའི་རུ་ཁག་དེ་བུ་མོའི་རུ་ཁག་དེ་སློབ་གྲྭ་ཁག་དེ་ག་ཡོད་པ་དེ་ང་ཚོའི་གི་ཨ་ནི་དགུན་ཁ་སྦྱོང་བརྡར་ཅིག་བྱེད་དགོས་རེད། ད་ད་ལོའི་ཚོད་དེ་ང་ཚོས་དེ་སྦྱོང་བརྡར་བྱེད་ཐུབ་མ་རེད། ག་དུས་འཁོར་དབང་ཆེན་དང་ལོ་གསར་ངེས་པར་དུ་དེ་བཞག་རེད། ད་ད་ལོ་ང་ཚོ་སྤྱི་ཟླ་6་པའི་ནང་ལ་བུད་མེད་ཀྱི་ཨ་ནི་ཟླ་ཉིན་ང་ཚོ་སྤྱི་ཟླ་6་པའི་ནང་བུད་མེད་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་དང་པོ་དེ་འགོ་བཙུགས་རེད། ད་ལོ་ང་ཚོ་རུ་ཁག་དེ་ཏོག་ཙམ་མང་དུ་བྱས། བོད་པའི་བུ་མོའི་རུ་ཁག་མང་དང་དེ་ནས་རྒྱ་གར་རུ་ཁག་བྱས། དེ་ནས་བུད་མེད་ཀྱི་ད་ག་ཚད་སླེབས་ཐུབ་མ་ཐུབ་རེད། ང་ཚོ་དཔེ་ཁོང་ཚོ་ལ་གཅིག་གི་ག་ཚོད་ཅིག་ཁྲལ་བསྐུལ་བྱས་ཁྱེད་རང་ཚོ་ཡོང་དགོས་རེད་ཟེར་ལབ་ཐུབ་མ་རེད། གལ་སྲིད་སླེབས་ཡོད་ན་དེའི་ནས་བུ་མོའི་རུ་ཁག་བདམས་བྱས། ད་ད་ལྟ་ང་ཚོ་ཐོག་མར་བྱས་བྱས་ན་2017་རེད། ཡིན་པས་ནས་ད་ལྟ་ཀོན་ཧྥ་ཟེར་ཅིག་གི་ད་ལྟ་ཚོགས་པ་ཅིག་གི་ནང་ལ་ང་ཚོ་བོད་པའི་རུ་ཁག་ག་ཚད་བོད་ཀྱི་རྩེད་རིགས་ཚོགས་པ་དེ་དེབ་སྐྱེལ་བྱས་པ་རེད། དེའི་ནང་ལ་2018་ལ་བུ་མོའི་རུ་ཁག་ཅིག་བོད་ཀྱི་རྩེད་ཡག་གི་ཁོང་ཚོའི་འཆར་གཞི་ཡོད་རེད། དེའི་ནང་ང་ཚོ་བཏང་ཡ་ལ་ད་ལོ་སྤྱི་ཟླ་6་པ་དང་དེའི་རྗེས་ལ་ང་ཚོས་ཡར་མར་བཏང་བྱས་བུ་མོའི་རུ་ཁག་ང་ཚོས་ཏན་ཏན་སྐྱེད་སྲིང་མེད་པས་ནས་ང་རང་ཚོ་ང་ཚོ་དེ་ལག་ལེན་དུ་འཁེལ་གྱི་ཡོད་ཞུ་ཡ་ཡིན། ད་ད་ལྟ་གི་ཨ་རིའི་བུ་མོ་དེ་གི་ད་ཅིག་བོད་པའི་བུ་མོ་གི་རྐང་རྩེད་སྤོ་ལོ་རུ་ཁག་ད་གཉིས་སུ་འགྲོ་ཆ་ཆགས་བསྡད་ཡོད་རེད་བ་ལ། རེད་རེད། དེ་ཡིན་དུས་ཅིག་ད་ལྟའི་ཆ་ལ་རྣམ་པ་ཚོའི་བར་ལ་ཡང་ཅིག་གོ་བསྡུར་དང་དེ་འདྲ་ཡོང་གི་ཡོད་ན། མུ་མཐུད་དུ་འགྲོ་བསྡད་རེད། ག་འདྲ་རེད། ང་ཚོ་དེ་ལོ་2012་ནས་2014་བར་མཉམ་དུ་ལས་ཀ་བྱས་རེད། དེ་ནས་ཀྱི་དཀའ་ངལ་ཆེ་ཆེ་ཆེ་འགྲོ་གི་འདུག་མོ་ལ་ག་རེ་དགོས་འདུག་ན་དངུལ་གྱི་སྟངས་འཛིན་བྱས་དེ་ལ་ཕི་ནས་ད་བོད་པའི་མིང་ཐོག་རྒྱལ་བ་རིན་པོ་ཆེ་མཚན་བོད་པའི་མིང་ཐོག་བོད་པའི་བུ་མོའི་མིང་ཐོག་དངུལ་ད་ཅིག་མང་པོ་ཞེ་པོ་སླེབས་བསྡད་ཡོད་རེད། དེ་དངོས་གནས་ཚོད་རེད། དངུལ་ག་ཚད་རེད་ག་ཚད་རག་གི་མེད་དེ་ང་ཚོས་ལྟ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་མིང་དེ་གས་ལེན་བྱས་ང་ཚོས་ད་ང་ཚོ་2014་ནས་བྱས་དཀའ་ངལ་འཕྲད་བྱས་ང་ཚོས་ག་རེ་བྱེད་དགོས་ཟེར་ན་མོ་ལ་མཉམ་དུ་གན་རྒྱ་ཅིག་བཞག་ཡ་བྱས་རེད། གན་རྒྱ་བཞག་ཡ་ལ་ང་ཚོས་གན་རྒྱ་དེ་མོ་ལ་འདུག་སྤྲད་ཚར་བ་དང་མོས་ཀྱི་གན་རྒྱ་དེ་ནས་ཀྱི་50%་ཅིག་འགྱུར་བ་བཏང་ཤག་མོ་རང་དབང་ཆ་དགོས་ཀྱི་ཡོད་པ་དང་དངུལ་གྱི་སྟངས་འཛིན་ཚང་མ་མོ་རང་ཡིན་པ་དང་མོ་དེ་གི་ནང་གི་ཅིག་གི་ང་ཚོ་འཛིན་སྐྱོང་ནང་ལ་དཔེ་དབང་ཆ་ཆ་ཚང་དགོས་ཡོད་དང་དེ་འདྲ་མང་པོ་ཞིག་འདུག་ང་ཚོ་རིགས་གཅིག་རྒྱ་གར་ཁྲིམས་ཐོག་ཡོང་གི་མ་རེད། དེ་མེད་ན་ཁྱེད་རང་ཚུར་ཤོག་ང་ཚོ་སྐད་ཆ་བྱེད་དགོས་ཟེར་བྱས་ང་ཚོས་དེ་མོ་ལ་དེ་བཤད་ཡོད་རེད། ག་ཚོད་ང་ཚོས་དེ་བུ་མོའི་གི་དེ་གི་ལས་རིམ་དེ་འགྲོ་དགོས་ཀྱི་རེད། བྱས་ཙང་མཉམ་དུ་བསྡད་བྱས་ང་ཚོ་སྐད་ཆ་བཤད་དགོས། བྱས་ཙང་དེ་ད་ལྟ་ང་ཚོ་གན་རྒྱ་ཡོད་རེད་བ། དེ་བཟོ་ཡ་ལ་ཁྱེད་རང་ཚུར་ཤོག་ཟེར་བྱས་ང་ཚོས་མོ་ལ་དེ་ཡི་གེ་བཏང་རེད། ཡི་གེ་ཁག་གསུམ་བཏང་བྱས་ཁྱེད་རང་དེ་གན་རྒྱ་དེ་མ་བཞག་པ་ང་ཚོ་བོད་པའི་བུ་མོའི་མིང་དང་ང་ཚོའི་གི་དམ་ཕྲུག་དང་བོད་པའི་མིང་སོགས་དེ་ཚོ་ཁྱོན་བེད་སྤྱོད་མ་བཏང་རོགས་བྱོས། སྔོན་ལ་ང་ཚོས་གན་རྒྱ་བཞག་དགོས་ཟེར་དུས་མོ་དེ་2015་ལ་ཕ་གིའི་ལྡེ་ར་ལྡུན་ལ་ཕ་གིའི་བུ་མོའི་གི་ཅིག་རུ་ཁག་གི་འགྲན་བསྡུར་ག་ས་ཅིག་སྦྱོང་བརྡར་བྱས་ཤག་དེ་དུས་ང་ཚོས་ཕར་ཡི་གེ་བཏང་དུས་མོས་གི་ག་རེ་ལབ་ཤག་ཟེར་ན་ཁྱེད་རང་ཚོ་ང་ཕུད་རེད། ད་ང་རང་ང་རང་སྒེར་གྱི་ཡིན། ང་རང་སུ་གཅིག་ལ་བསྟུན་གྱི་མེད། ང་རང་དབང་ཆ་ང་རང་ཆ་ཚང་ཡིན་ཟེར་བྱས་འདི་བྱས་རེད། དེ་ནས་དེའི་ལོ་2015་སྤྱི་ཟླ་10་པའི་ནང་མོ་རྡ་རམ་ས་ལ་ཚུར་ཡོང་བྱས་མི་སྒེར་ད་ལྟ་ཤེས་རིག་བཀའ་བློན་བྱས་བྱས་ཨ་ནི་ཤེས་རིག་བཀའ་བློན་མཉམ་དུ་ཨ་ནི་ད་མོའི་ཚོགས་པ་དེ་ལ་ངོས་འཛིན་དགོས་དགོས་བྱས་བྱས་གཅིག་ཞུས་ཤག་ཤེས་རིག་བཀའ་བློན་ངོས་ནས་དེ་རྩེད་མོ་དང་འབྲེལ་བ་ཡོད་མཁན་ཚང་མ་ཁྱེད་རང་བོད་ཀྱི་རྩེད་རིགས་ཚོགས་པ་མཉམ་དུ་འབྲེལ་བ་བྱེད། ཁོང་ཚོ་ང་ཚོའི་ངོས་འཛིན་ཡོད་པ་རེད་གཅིག་གསུངས་རེད། དེ་ང་ཚོ་ཚུར་འབྲེལ་བ་བྱས་མ་སོང་། ང་ཚོས་ཀྱི་ཤེས་རིག་བཀའ་བློན་སྐད་བཏང་བྱས་ཤེས་རིག་བཀའ་བློན་མཉམ་དུ་གོ་བསྡུར་ཆ་ཚང་ཞུས་བྱས་ཤིག་མཐའ་མ་དེ་སྡོམ་དེ་ལ་ཤེས་རིག་བཀའ་བློན་མོ་མཉམ་དུ་ཁྱེད་ཚོ་ཅིག་འགྲིག་མིན་ན་འགྲིག་གི་འདུག་ང་ཚོས་གན་རྒྱ་དེ་འགྲིག་པ་ཡིན་ན་ང་ཚོ་འགྲིག་གི་འདུག་ཞུས་རེད། དེ་ནས་མོས་ཉི་མ་གཉིས་གསུམ་རྗེས་ལ་མི་སྒེར་རྒྱ་རི་སྒྲོལ་མ་ལགས་མཇལ་ཤག་ཡང་ངའི་ལོ་རྒྱུས་ཆ་ཚང་ཅིག་བྱས་བྱས་ང་ཚོས་བྱེད་ཀྱི་མེད་པའི་མེད་སྟངས་རུ་ཅིག་ལོ་རྒྱུས་བཤད་བྱས་རྒྱ་རི་སྒྲོལ་མ་ལགས་ཀྱིས་ཡང་དེའི་གནས་ཚུལ་ཡང་ང་ཚོ་མར་སྐད་བཏང་། ཡང་ང་ཚོས་ཅིག་ཆ་ཚང་ཅིག་ཞུས་བྱས་མཐའ་མ་དེ་རྒྱ་རི་སྒྲོལ་མ་ལགས་ཀྱིས་མོ་ལ་ཡི་གེ་ ག་རེ་བཏང་ཡོད་རེད་ཟེར་ན། ང་ཚོས་ངོས་འཛིན་ཡོད་པ་དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་རེད། ཁྱེད་རང་ཅིག་རྩེད་མོ་དང་འབྲེལ་བ་ཡོད་ན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་མཉམ་དུ་འབྲེལ་བ་བྱེད། ང་ཚོས་ཁྱེད་རང་ཚོགས་པ་ལ་ངོས་ལེན་མེད་བྱས་བྱས་ཕྱག་བྲིས་མར་གནང་ཡོད། ཡིན་ནའི་ང་ཚོ་མཉམ་དུ་ད་དུང་ད་ལྟ་བར་དུ་འབྲེལ་བ་བྱས་ཡོད་མ་ཡིན་པས་ནས། ད་མོ་རང་གིས་ད་བུ་མོ་དེ་ཚོ་སྐད་བཏང་བྱས་རུག་རུག་བྱས་བྱས་ཟླ་ཉིན་གོ་བ་ཕྱིན་རེད། ད་ལོ་ང་ཚོ་གོ་ཡ་བྱས་པས་ན་ཅིག་གི་ཕ་གི་ཨ་རི་ལ་ཅིག་གི་ཕ་གི་འགྲན་བསྡུར་ཅིག་ཡོད་ས་རེད། དེའི་ནང་མོའི་རུ་ཁག་མིང་སླེབས་ཤག་དེར་ཉེ་ཆར་རང་སྲིད་སྐྱོང་ཕ་གི་ད་ལྟ་ཕ་གི་སྤྱི་ཟླ་4པའི་ནང་ཕ་གི་གདན་འདྲེན་ཞུས་ཤག་ཚེ་གོ་སྒྲིག་ཞུ་མཁན་ཌ་ལེས་ད་ལྟ་ཚོགས་པ་དེ་གི་ཨ་ནི་སྲིད་སྐྱོང་ང་ཚོ་ཚུར་འབྲེལ་བ་གནང་རེད། ང་ཚོ་ཁ་སང་རང་སྲིད་སྐྱོང་མཇལ་བྱས་ཨ་ནི་དུས་རྒྱུན་ཆ་ཚང་ཞུས་བྱས་ཨ་ནི་སྲིད་སྐྱོང་ཕ་གི་ཕེབས་མ་རེད། བྱས་ཙང་ད་ལྟ་མོས་དེ་མོ་རང་སྒེར་གྱི་མིང་འཁྱེར་བྱས་འགྲོ་གི་ཡོད་རེད། ང་ཚོ་དོན་གཅོད་དང་དེ་ཚོ་ག་གེ་འབྲེལ་བ་ཡོད་མ་རེད། བྱས་ཙང་ད་དེ་ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ལྟ་ཡ་རེད། ང་ཚོ་ག་གི་ངོས་ལེན་བྱེད་མ་བྱེད་ཟེར་ཆོག་ར། བུ་མོ་ཚོ་ཡིན་ནའི་ཁོ་རང་ཚོ་ངོས་ནས་བསམ་བཏང་ཡ་རེད་མ་གཏོགས་ང་ཚོས་བུ་མོ་མཐའ་གཅིག་ཏུ་ཁོ་ཚོ་འགྲོ་ཆོག་མ་རེད་ལབ་ཆོག་མ་རེད། ད་ཅིག་གི་སྔོན་མ་ཡིན་ན་2001དུ་བ་ལ་2001རེད། དེ་འདྲ་བ་ལ་ཨ་ནི་ཅིག་རྣམ་པ་ཚོ་ད་ཕ་གི་སུད་སི་དང་ཨ་ནི་ཅིག་ཡུ་རོབ་ཀྱི་ལུང་པ་ཁ་ཤས་ཤིག་གི་ནང་ལ་ཡ་སྐོར་སྐྱོད་གནང་ཡོད་ས་རེད། དེ་ཡིན་དུས་ཅིག་ད་ང་རང་ཚོས་གོ་བསྡུར་བྱས་པ་ཡིན་ན་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་གི་མཉམ་འབྲེལ་མཐུན་ཚོགས་ཀྱི་ནང་ད་ཧྥི་ཧྥ་ལབ་འདུག་ཨ་ལ། འོ་དེའི་ནང་ལ་ཡ་ཅིག་ང་ཚོ་ཕྱི་རྒྱལ་ནས་འཚར་ལོངས་བྱུང་རྒྱུ་བོད་པ་དེ་འདྲ་ཡོད་རེད་ཟེར་གྱི་འདུག་དེ་ཡིན་དུས་ཅིག་རྣམ་པ་ཚོ་ཕར་ཅིག་སྐོར་སྐྱོད་གནང་བའི་སྐབས་ཡིན་ན་རེད། དེ་འདྲ་ལ་ཡ་ཅིག་ཁོང་ཚོ་དང་ཅིག་འབྲེལ་འདྲིས་བྱུང་གི་ཡོད་ན་མེད། རེད་ལ། ང་ཚོ་ད་ཕྱི་རྒྱལ་ཁག་ལ་འགྲོ་ཡ་དེ་ང་ཚོའི་ད་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། བོད་པའི་གི་གོམས་གཤིས་དེ་སྟོན་ཡ་རེད། ང་ཚོ་སྐད་བཏང་ཡ་གོ་དམིགས་ཡུལ་ཁོང་ཚོ་ག་རེ་རེད་ཟེར་ན། བོད་པའི་རྩེད་མོ་རྩེ་མཁན་ཡག་དྲགས་བྱས་མཁས་དྲགས་བྱས་སྐད་བཏང་གི་མེད་པ་ཞིག་ང་ཚོ་ངོས་འཛིན་ཞུ་གི་ཡོད། ག་རེ་ཟེར་ན་བོད་པ་ཟེར་དེ་མ་འདྲ་བའི་རྒྱལ་བ་རིན་པོ་ཆེ་གིས་ད་ཅིག་ག་དུས་ནས་བཟུང་སྟེ་བོད་པ་དེ་མི་རིགས་མ་འདྲ་ཡོད། བཟང་སྤྱོད་ཅིག་བཟོད་སྒོམ་གང་ཅིའི་ཐོག་ད་རྩེད་མོ་རྩེ་ཡ་གང་ད་ག་འདྲས་ཡོད་མེད་ལྟ་ཡ་ཆེད་དུ། ད་ལྟ་བར་ང་ཚོ་ཕྱིན་པ་ཚང་མ་ཅིག་བོད་པའི་ཅིག་རྩེད་མོའི་རུ་ཁག་གི་དངོས་གནས་ཅིག་གི་ཚད་དང་ལྡན་པ་བཟང་སྤྱོད་ཐོག་ནས། དཔེར་ན་ཆ་བཞག་ན་ང་ཚོ་ཕ་གི་གྷི་རིན་ལེན་2001ལོ་རྩེད་མཁན་དང་ང་ཚོ་གྷི་རིན་ལེན་དང་ང་ཚོ་རྩེད་མཁན་དེ་ལ་ང་ཚོ་4དང་1བྱས་བྱས་ང་ཚོ་ཕམ་པ་རེད། ཡིན་ནའི་རྩེད་མོ་རྩེ་ཚར་བའི་རྗེས་དེ་ལྟད་མོ་ལྟ་མཁན་དང་དེ་གས་ཚང་མ་བོད་པའི་རུ་ཁག་མཉམ་དུ་པར་རྒྱག་ཡ་དང་ཅིག་གི་མཚན་རྟགས་ཞུ་ཡ་དང་ཅིག་གཞས་བཏང་ཡ་མ་གཏོགས་གྷི་རིན་ལེན་ཐོབ་མཁན་མཉམ་དུ་ཕལ་ཆེར་མི་10གྲངས་མ་གཏོགས་མི་འདུག་དེ་སྲིད་དུ་བོད་པ་ལ་ཞེ་པོ་ཅིག་དགའ་པོ། ད་དེ་ནས་2006ལོ་དེ་ང་ཚོ་ཕ་གི་དེ་བྱང་སའི་པི་རེས་ལ་ཕྱིན་གྱི་རེད། དེ་དུས་བྱང་སའི་པི་རེས་ཀྱི་སྲིད་འཛིན་ཁོ་རང་གིས་གསུངས་སོང་། ངས་རྩེད་མོ་རྒྱལ་ཁ་ཐོབ་མཁན་སུ་ལ་རྩེ་གི་ཡོད་ཟེར་ན་རྩེད་མོ་སྤྱོད་ཚུལ་ཡག་ཤོས་དེ་རྩེ་གི་ཡོད། དེ་དུས་རུ་ཁག་རྒྱལ་ཁབ་དེ་དུས་རྒྱལ་ཁབ་རང་རེད། རྒྱལ་ཁབ་དྲུག་ནང་ནས་སྤྱོད་ཚུལ་ཡག་ཤོས་དེ་ང་ཚོ་བོད་པ་རང་རེད། བྱས་ཙང་ང་ཚོའི་གི་དམིགས་ཡུལ་ཁོ་རང་བོད་པའི་གི་ད་ཅི་ཐོབ་པའི་རེ་བ་བྱེད་དགོས་རེད། ཐབས་ཤེས་བྱེད་དགོས་རེད། ཡིན་པས་ནས་དེ་ལས་ལྷག་ག་ཅིག་བོད་པའི་རྣམ་པ་སྟོན་ཡ་དེ་རེད། བྱས་ཙང་ང་ཚོ་ཁྱེད་རང་གསུངས་པ་ནང་བཞིན་ང་ཚོ་ཕར་ཚུར་འགྲོ་དུས་མི་མང་པོ་ཞེ་པོ་ཐུག་རེད། ད་བོད་པ་རང་རྩེད་མཁན་ད་ལྟ་སུད་སི་ལ་རྡོ་རྗེ་ཚ་བ་ཟེར་མཁན་ཅིག་ཁོ་རང་སུད་སི་གི་ཨ་ནི་དཔེ་དེ་ད་གནས་ཚད་མཐོ་ཤོས་ནང་རྩེད་མཁན་རེད། ཁོ་རང་ང་ཚོའི་རུ་ཁག་ནང་ལ་རྩེད་རེད། ཁོ་རང་མཉམ་དུ་ང་ཚོ་འབྲེལ་བ་ཡོད། ཡིན་ནའི་ཁོང་ཚོ་ད་ཅིག་གི་ཕྱི་རྒྱལ་ལ་ཡོད་མཁན་དེ་ཚོ་ཅིག་གི་ཧྥི་ཧྥ་ནང་རྩེད་ཆོག་རེད། ཧྥི་ཧྥ་ནང་ལ་རྒྱལ་སྤྱིའི་དེའི་ནང་ལ་ང་ཚོ་སྔོན་མ་ཁོང་ཚོའི་དྲ་རྒྱའི་ནང་ལ་བོད་པ་དེ་ཨ་ནི་དཔེ་རྒྱལ་ཁབ་གཞན་པ་ཉིན་ཚོ་ཡིན་ཟེར་ཞིག་བཏོན་རེད། དེ་ཁོང་ཚོས་ལམ་སང་རྒྱ་མིས་དེ་དགག་པ་བརྒྱབ་བྱས་ཕལ་ཆེར་ཉི་མ་གཉིས་ནང་དེ་མར་བཏོན་རེད། དེ་ནས་ང་ཚོས་ཕར་དེ་ཧྥི་ཧྥ་ལ་ཕར་ཡི་གེ་བཏང་བྱས་ང་ཚོས་དེ་ངོས་འཛིན་གནང་རོགས་ཟེར་དུས་ཁྱེད་ཚོ་ཆ་རྐྱེན་ཚང་གི་མི་འདུག་ཟེར་བྱས་བྱས་དེ་རེད། ཆ་རྐྱེན་མ་ཚང་ད་རང་བཙན་མེད་པ་དེ་རང་ཆ་རྐྱེན་དེ་རང་ཞིག་ངོས་འཛིན་ཞུ་གི་ཡོད། ཨ་ནི་ཅིག་ད་ང་ཚོ་ཅིག་ཕྱི་རྒྱལ་ལུང་པ་དུ་བ་ལ་བལྟ་བ་ཡིན་ན་ཅིག་ལུས་རྩལ་ཟེར་བ་དང་ད་ཅིག་རྐང་རྩེད་སྤོ་ལོ་གི་འགྲན་བསྡུར་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་སྤུ་གུ་ཆུང་ཆུང་སྐབས་ནས་སྦྱོང་བརྡར་བྱས་ཏེ་ཕ་མ་གིས་ཕ་མ་དང་ཨ་ནི་སློབ་གྲྭ་དུ་བ་ནས་སྦྱོང་བརྡར་སྤྲད་བསྡད་ཡ་ཅིག་རེད་ཤག་ཡིན་ནའང་ང་ཚོ་ད་ཅིག་བོད་པ་ལ་མཚོན་པ་ཡིན་ན་རྒན་ལགས་གོང་ནས་གསུངས་པ་ནང་བཞིན་གྱི་དངོས་གནས་རྦད་དེ་ལོ་ཆེན་པོ་ཆགས་ཚར་དུས་གཞི་ནས་ཅིག་སྦྱོང་ཡ་དང་དེའི་སྦྱོང་ཡ་དེ་ཡང་སོ་སོ་ཧ་ཧུ་བྱེད་ཡ་དང་སྣང་བ་སྐྱིད་པོ་བྱེད་ཡ་གི་ཆེད་དུ་རེད་མ་གཏོགས་ཅིག་གི་མི་ཚེ་གི་མདུན་ལམ་ཅིག་ལ་བསམ་བློ་འཁོར་གི་ཡོད་མ་རེད་བ་ལ། ཨ་ནི་ཅིག་མ་འོངས་པ་ལ་ཡ་ཁྱེད་ཚོ་ངོས་ནས་ད་ཅིག་བོད་པའི་སྤུ་གུ་ཆུང་ཆུང་སྐབས་ནས་རྦད་དེ་རྐང་རྩེད་སྤོ་ལོ་སྒང་ལ་ཡ་ཅིག་སྦྱོང་བརྡར་སྤྲད་ཡ་གི་དེ་འདྲའི་གི་ཅིག་དམིགས་ཡུལ་འདྲ་ཡོད་ན། དེ་བཞིན་གྱི་གོང་དུ་ཞུས་པའི་ང་ཚོའི་སློབ་གྲྭའི་ནང་ལ་དེ་རུ་ཁག་བཙུགས་པའི་དམིགས་ཡུལ་དེ་རང་ཡིན། ད་ད་ལྟ་ང་ཚོ་རུ་ཁག་དེ་ག་སྔོན་མ་ངས་སྔོན་མ་ནང་དུ་ལོ་12ནས་འགོ་བཙུགས་རེད། ད་དེ་ལོ་12ཆེ་དྲགས་བྱས་བྱས་ད་ང་ཚོ་ད་ལྟ་རུ་ཁག་གསར་པ་ད་ལྟ་ཡོད་བསྡད་པ་དེ་ད་ད་ལྟ་ལོ་15སླེབས་ཡོད་རེད། སྤུ་གུ་དེ་གི་ལོ་15འི་རུ་ཁག་དེ་གི་ཐོག་མར་བདམས་དུས་ལོ་8ལ་བདམས་རེད། བྱས་ཙང་ཁོང་ཚོ་ག་ཚང་ཆུང་ཆུང་སྒང་བདམས་པ་དེ་སྦྱོང་བརྡར་གཅིག་སློབ་སྟོན་པ་གཅིག་བར་ལོ་ཕལ་ཆེར་10ཅིག་སྦྱོང་བརྡར་བྱེད་དགོས་ཀྱི་ཡོད་རེད། ད་དེ་ནས་ཀྱི་དེ་གས་ཅིག་ཚར་སོང་ན་ང་ཚོས་ག་རེ་བྱེད་དགོས་ཟེར་ན་དཔེར་ན་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་སྒང་ལ་ད་ལོ་ང་ཚོས་གཅིག་ག་རེ་ཐབས་ཤེས་བྱེད་དགོས་ཟེར་ན་རྒྱ་གར་ནང་ལ་རུ་ཁག་མང་པོ་ཞེ་པོ་ཅིག་ད་རྒྱ་གར་ཕུཊ་བོལ་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། སྔོན་མ་ཡིན་ན་ཨའི་ལིག་གཅིག་པོ་རེད། ད་དེང་སང་ཨིན་ཌི་ཡན་སུ་པར་ལིག་ཟེར་ཅིག་སླེབས་དང་ཕྱི་ལོགས་ནས་རྩེད་མོ་རྩེ་མཁན་མང་པོ་ཞེ་པོ་སྐད་བཏང་དངུལ་སྤྲད་དང་ཚོ་མང་པོ། ད་ཨའི་ལིག་ནང་ང་ཚོ་བོད་པའི་སྤུ་གུ་གཅིག་རྩེས་རེད། ད་ང་ཚོའི་བོད་པའི་སྤུ་གུ་དེ་འདྲའི་ནང་འཛུལ་ཞུགས་བྱས་ལ་ང་ཚོས་མཐུན་རྐྱེན་བསྐྲུན་ཡའི་ཆེད་དུ་ལ་ང་ཚོས་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་སྒང་དེ་ད་རུ་ཁག་ཚང་མ་སླེབས་ཀྱི་མེད། གང་ཅི་མ་ང་ཚོས་ཀྱི་དེ་འདྲའི་ཀླབ་ཟེར་བ་རྒྱ་གར་གྱི་ད་ལྟ་ཁོ་རང་ཚོ་ཕ་གིའི་ཨའི་ལིག་དང་ISL་རྩེད་མཁན་གྱི་རུ་ཁག་དེ་འདྲའི་གི་དེ་འདྲའི་མི་དེ་འདྲ་གདམ་མཁན་དེ་འདྲ་ཡོད་རེད། ཁོང་ཚོ་ང་ཚོས་ཀྱི་ད་ལྟ་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་ང་ཚོས་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་མི་སྒེར་རྩེད་ཀྱི་ཡོད། བོད་པའི་སྤུ་གུ་མང་པོ་ཡོད་རེད། ཨ་ནི་དེ་གའི་ནང་ཁྱེད་རང་ཚོ་གདམ་རོགས་བྱེད། ཨ་ནི་ཁོང་ཚོས་བདམས་བྱས་ཨ་ནི་ཕ་གིའི་ནང་ཚུད་པས་ན་སྤུ་གུ་དེ་ཚོ་དངོས་གནས་ཡག་པོ་ཆགས་པས་ན་ཁོང་ཚོའི་མི་ཚེའི་མདུན་ལམ་དེ་ནས་ཅིག་ཡག་ཐག་ཆོད་ཆགས་ཀྱི་རེད་བསམ་གྱི་འདུག་ལགས། ཁོང་ཚོ་ལ་ད་ཅིག་སྦྱོང་བརྡར་དེ་ད་ཅིག་དཔེ་བཞག་ན་བདུན་ཕྲག་རེ་རེའི་ནང་ལ་སྦྱོང་བརྡར་ག་འདྲ་རེ་འགྲོ་འདུག་སྤྱིར་བཏང་ད་ལྟ་དེ་སློབ་གྲྭའི་གི་དུས་ཚོད་ནས་མིན་པ་ཞིག་གང་དགོས་ཀྱི་རེད། ད་ད་ལྟ་སློབ་གྲྭ་དེ་ག་མང་ཆེ་གི་སློབ་གྲྭའི་དུས་ཚོད་མང་ཆེ་ད་ཅིག་གི་འཛིན་གྲྭ་གྲོལ་ནས་ཚང་མ་སོ་སོ་སོའི་གི་དཔེ་རྩེད་མོ་ལོག་ཁོ་རང་ཡོད་པ་རེད། ད་ལྟའི་སྦྱོང་བརྡར་དེ་ག་མང་ཆེ་ཅིག་གི་ཞོགས་ཀས་སྦྱང་དགོས་རེད། ང་ཚོས་ག་རེ་ཟེར་དགོས་ཟེར་ན། མ་མཐའ་ལ་ཉི་མ་90་ཐམ་པ། ང་ཚོས་ཟེར་བ་ན་རུ་ཁག་ཚང་མ་ལ་ང་ཚོས་ཀྱི་ན་ཁོང་ཚོ་ལོ་རེ་རེ་ལ་སྒོར་མོ་15000་15000་ཕར་སྤྲད་དགོས་རེད། གཅིག་གི་རྩེད་ཆས་ཉོ་ཡ་མང་པོ་འདང་ཡ་ད་ཡོད་མ་རེད་དེ། གཅིག་གི་ད་སེམས་ཤུགས་སྤར་ཡ་རང་ཆེད་དུ་ལས་འགུལ་དེ་མུ་མཐུད་འགྲོ་ཡ་ཆེད་དུ་སྒོར་མོ་15000་15000་བུ་བུ་མོ་གཉིས་ཀའི་ལ་ང་ཚོས་རུ་ཁག་སྤྲད་དགོས་རེད། བུ་རུ་ཁག་ངས་དེ་ཞུས་ནས་21་ཙམ་ཡོད་རེད། བུ་མོའི་རུ་ཁག་15་ཙམ་ཡོད་རེད། དེ་གའི་ལ་ད་ག་སོ་ལོ་རེ་རེ་15000་15000་བྱས། ཨ་འདི། ང་ཚོས་ཁོང་ཚོ་ག་ལབ་སོང་ད། མ་མཐའ་ལ་སོ་སོ་སྦྱོང་བརྡར་དེ་ལོ་གཅིག་ནང་ཉི་མ་90་ཡིན་གཅིག་མིན་གཅིག་སྦྱང་རོགས་གྱིས། ད་མ་མཐའ་ལ་རེད། དེ་ནས་ཀྱི་ནང་ཁུལ་འགྲན་བསྡུར་དེ་ཡང་སེ་ཡང་སེ་ད་ང་ཚོ་དུང་དུང་ད་ཅིག་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ད་མི་རྒན་པ་ཡོད་པ་ནང་བཞིན་སྤུ་གུ་གི་ད་མིང་ད་ག་རེ་སླེབས་ཀྱི་ཡོད་ན་མེད་ན་སྤུ་གུའི་དེ་འདྲའི་འགྲན་བསྡུར་ཡང་བུད་མེད་ཀྱི་དེ་འདྲའི་འགྲན་བསྡུར་དེ་འདྲའི་འཆར་གཞི་མང་པོ་ཞིག་ད་ལྟ་ཡོད་བསྡད་པ་རེད། ད་ཁོང་རྣམ་པ་སྤྱིར་བཏང་གི་བདམས་བྱས་དམིགས་བསལ་གྱི་རྣམ་པ་ཚོའི་ངོས་ནས་རེ་བ་ཅིག་རྒྱག་བསྡད་ཀྱི་ཡོད་རེད་ལ། དམིགས་བསལ་གྱི་ད་ཅིག་ལྟ་རྟོག་བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་ད་ཉི་མ་རེ་རེ་གི་ཅིག་འགྲོ་སྟངས་དེ་ཁོ་སློབ་ཕྲུག་དཀྱུས་མ་ནང་བཞིན་བྱས་ནས་ད་ཅིག་ཁ་ལག་ཡིན་ན་རེད། ད་ག་ནང་བཞིན་འཛིན་གྲྭ་འགྲོ་ཡག་གི་ཆུ་ཚོད་ཡིན་ན་རེད། ཚང་མ་དེ་ད་ཅིག་ཁོང་ཚོ་ལས་གཅིག་པ་གཅིག་རྐྱང་ཅིག་འགྲོ་བསྡད་ཀྱི་ཡོད་དུས་ཅིག་ད་ཁོང་རྣམ་པས་ཅིག་ད་སེམས་ནས་ཅིག་དངོས་གནས་སེམས་ཤུགས་ཅིག་སྒང་ནས་སོ་སོ་ཅིག་སྤྲོ་སྣང་ཡོད་པ་ཅིག་གི་སྒང་ནས་ཅིག་མུ་མཐུད་དུ་སྦྱོང་བརྡར་བྱེད་ན་མ་གཏོགས། དམིགས་བསལ་གྱི་ཁོང་ཚོ་ལ་སྦྱོང་བརྡར་བྱེད་ཡག་གི་ད་ཅིག་ཁོར་ཡུག་དང་སྦྱོང་བརྡར་བྱེད་ཡག་གི་ཅིག་དེ་ཅིག་གོ་སྐབས་དེ་ཡོད་མ་རེད་བ་ལ། དམིགས་བསལ་གྱི་བྱེད་ཡག་གི་གོ་སྐབས་ཡོད་མ་རེད་བ། རྣམ་པ་ཚོས་མ་འོངས་པ་ལ་ཡ་དེ་ཁོང་ཚོ་ཅིག་མཉམ་གཅིག་ཏུ་ཚུར་སྡོད་བྱས། ཨ་ནི་ཅིག་བསྡད་ས་ཁོར་ཡུག་ཡིན་ན་རེད། སྦྱོང་བརྡར་བྱེད་ས་ཡིན་ན་རེད། ཅིག་ཆ་རྐྱེན་འདི་མཉམ་དུ་བསྐྲུན་བྱས་ཅིག་ཆེད་ལས་རང་བཞིན་གྱི་རྣམ་པ་ཅིག་སྒང་ལ་འགྲོ་ཡ་ལ་ཅིག་དཀའ་ལས་ག་རེ་ཡོད་ས་རེད། དེ་ང་ཚོའི་གི་ད་ལྟ་རྩིས་ཁྲ་འབྱོར་བ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་རྩིས་ཁྲའི་ནང་ལ་ང་ཚོའི་གི་དེ་འདྲའི་བཙུགས་ཡ་འཆར་གཞི་འབྱོར་ཏེ། ད་ཡིན་ནའི་དེ་དཔེ་ད་འགྲོ་སོང་ཞེ་པོ་ཆེན་པོ་རེད་ཤག་ད་ཕྱིས་སུ་ངས་དེ་བཞིན་གོང་དུ་ཞུས་པ་ནང་བཞིན་ད་ལྟ་སའི་ཟེར་མི་གི་རྒྱ་གར་རྩེད་མོ་ཚོགས་པའི་གི་ད་ལྟ་མན་ཇུ་ཤྲི་རོའི་ཟེར་མཁན་མོ་རང་རྒྱལ་བ་རིན་པོ་ཆེ་མཇལ་ཁ་2011་ཞུས་རེད། ཨ་ནི་བྱས་ཙང་མོ་རང་གི་ཁ་སང་ངས་དེ་བཞིན་ཞུས་པ་ནང་སྲིད་སྐྱོང་བྱས་གནང་རེད། དེ་ནས་ཤེས་རིག་བཀའ་བློན་བྱས། དེ་ནས་བོད་ཁྱིམ་དབུ་འཛིན་བྱས་རེད། ད་མོས་ང་ཚོ་ལ་མཉམ་དུ་མོས་ག་རེ་བྱེད་དགོས་ཟེར་ན་སློབ་གྲྭ་ཁག་ཁ་ཤས་ཅིག་དབྱེ་བཅད་ཡོད་རེད། སློབ་གྲྭ་དེ་གའི་ནང་ལ་འོ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཕུཊ་བོལ་ཡོད་པ་ཡག་པོ་ཡག་པོ་ཡོད་པ་སློབ་གྲྭ་སོ་སོ་ནས་ཕུཊ་བོལ་རྩེད་མཁན་ཡག་ག་ཡག་ག་དེ་ག་ཚང་སློབ་གྲྭ་གཅིག་ནང་བཅུག་བྱས། དེ་རྒྱ་གར་ནང་ལ་ཡོད་རེད། སྔ་དགོང་གཉིས་སྤོ་ལོ་སྦྱངས། ཉི་མའི་གུང་ཕ་གིར་ཡང་དུས་རྒྱུན་འཛིན་གྲྭ་འབྱོར་བ་དེ་བཞིན་ད་འདི་ལ་ཆ་རྐྱེན་ག་རེ་དགོས་ཟེར་ན་ཕ་མའི་གི་རོགས་རམ་དེ་དཔེ་མི་སྲིད་གནད་འགག་རེད། ཕ་མས་མ་བཏང་བས་ན་དཀའ་ངལ་ཞེ་པོ་རེད། བྱས་ཙང་འདི་གཅིག་ད་འདི་ང་ཚོའི་འཆར་གཞི་གཅིག་འདི་རེད། འདི་ད་རྩེད་ཕུཊ་བོལ་གཅིག་རེད། དེ་ནས་མདའ་གཅིག་རེད། ད་བོད་པའི་གི་རྩེད་མོ་འཇོན་པ་གཅིག་སྤོ་ལོ་དང་ཨ་ནི་མདའ་དང་གཅིག་གི་ཨབ་ཐང་དང་བོག་སིང་དང་དེ་ནས་གི་མེ་མདའ། དེ་གས་ད་ལྟ་མོ་མཉམ་དུ་ང་ཚོ་སྐད་ཆ་བྱེད་བཞིན་པ་ཡིན། ད་དེའི་སློབ་གྲྭ་ང་ཚོས་ཁ་སང་ཤེས་རིག་བཀའ་བློན་མཉམ་དུ་བྱས་བྱས་ད་སློབ་གྲྭ་ཁག་ཁ་ཤས་ཀྱི་ང་ཚོས་དབྱེ་བཅད་ཡོད་རེད། སློབ་གྲྭ་ད་ལམ་སང་ད་ཡོང་གི་མ་རེད་དེ། དེ་གས་ཅན་སློབ་གྲྭ་དེ་གས་ཆོན་མཐུན་རྐྱེན་སྦྱར་བ་ཡིན་ན། སློབ་གྲྭ་ཤེས་རིག་དང་བོད་ཁྱིམ་དེ་གས་ཚང་མས་རུག་རུག་བྱས་བྱས་ཚང་མས་མོས་མཐུན་བྱས་པ་ཡིན་ན། ཨ་ནི་སློབ་གྲྭ་གཅིག་ནང་སྤུ་གུ་རྩེད་མོ་རྩེ་མཁན་དཔེར་ན་སྤོ་ལོ་རྩེ་མཁན་རེ་བྱས་ན་ལོ་ཚད་དེའི་གི་སྤུ་གུ་15་20་ཅིག་ག་ས་30་40་ཅིག་སློབ་གྲྭ་གཅིག་ནང་བཏང་། དེ་གས་ལ་ད་མི་ཁ་ལག་ཡག་ག་སྤྲད་དགོས་བྱེད་ཀྱི་རེད། དེ་གས་ལ་ཨ་ནི་གཅིག་གི་སློབ་སྟོན་པ་ཡི་དམིགས་བསལ་དགོས་རེད། དེ་གས་ཅིག་སློབ་གྲྭ་དུས་རྒྱུན་གཅིག་སློབ་སྦྱོང་བྱས་ཏེ་ཆ་རྐྱེན་དེ་ཡོད་པ་བྱས། འོ་འདི་ང་ཚོས་ད་འཆར་གཞི་བཏིང་བྱས་ད་ལྟ་འགྲོ་བཞིན་པ་ཡིན། ད་དེ་གཅིག་གྲུབ་ཐུབ་ཡོད་ན་ཨ་ནི་དེ་གཅིག་དངོས་གནས་བོད་པའི་གི་གཅིག་གི་རྩེད་མོ་རྩེ་མཁན་མང་པོ་ཏན་ཏན་ཐོན་ཐུབ་རེད་བསམ་གྱི་འདུག་ད་དེ་ལ་གཙོ་བོ་གཅིག་གི་རྒྱབ་སྐྱོར་ག་རེ་ཟེར་ན་སློབ་གྲྭའི་ངོས་ནས་རྒྱབ་སྐྱོར། ད་ད་ལྟ་སློབ་གྲྭ་དང་ང་ཚོ་ད་བཙན་བྱོལ་གཞུང་ད་དེ་ཁ་སང་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་བྱས་ཚར་རེད། དེ་ནས་ཤེས་རིག་བཀའ་བློན་བྱས་ཚར་རེད། བོད་ཁྱིམ་དབུ་འཛིན་བྱས་ཚར་རེད། ཕལ་ཆེར་འདི་ད་རོགས་རམ་རག་གི་འདུག་ད་གཉིས་པ་དེ་སྤུ་གུ་དེ་གའི་ཕ་མས་བཏང་མ་བཏང་ཟེར་དེ་རེད། ཕ་མས་མ་བཏང་བས་ན་ཕ་མས་དེ་བཞིན་ཁྱེད་རང་གསུངས་པ་ནང་བཞིན་ཕྱི་རྒྱལ་ཁག་ལ་ཡིན་ན་སྤུ་གུ་ཆུང་ཆུང་ཚོ་ནི་ང་ད་རེས་ཉེ་ཆར་རང་ཁེ་ན་ཌ་ལ་འགྲོ་དུས་སྤུ་གུ་ལོ་6་གོམ་པ་རྒྱབ་ཤེས་མ་ཚོ་ཧམ་པ་ཆེ་དྲགས་རེད་མ་གཏོགས་གོམ་པ་ལོ་6་7་ལ་ཕ་མ་ག་དུས་ནས་ཚང་མ་ཡོང་གི་འདུག་སྤུ་གུ་ཆེན་པོ་ལོ་15་16་སླེབས་ནས་རྩེད་མོ་ཡོད་ན་ཕ་མ་དེ་ཡོང་གི་འདུག་ཕ་མའི་རྒྱབ་སྐྱོར་ཞེ་པོ་ཅིག་རེད་པ། ད་ད་ལྟ་ང་ཚོ་དེ་རྒྱ་གར་ནང་ལ་ད་ཕྱིས་སུ་འགྱུར་བ་ཕྱིན་ཡོད། ད་སྔོན་མ་ཡིན་ན་ཕ་མས་བསླབ་བྱ་ག་རེ་ཟེར་ན། རྩེད་ཐང་ནང་མ་འགྲོ་རྩེད་མོ་མ་རྩེད་ཟེར་མ་གཏོགས་ཅིག་གི་རྩེད་ཟིན་ཡོང་མ། ད་དེང་སང་ཕྱིས་སུ་ད་རྩེད་མོ་ཁོང་དོ་སྣང་བྱེད་ཁུ་ཅིག་གི་ཡར་རྒྱས་ཕྱིན་འདུག་ཕ་མའི་ངོས་ནས་འགྱུར་བ་ད་ཏན་ཏན་ཕྱིན་པ་རེད། སྔོན་མ་གི་ད་ཕ་མ་རྒན་པ་ཚོ་དང་ད་ལྟའི་ཕ་མ་གཞོན་པ་རེད་བསམ་ད་ལྟ་ཁྱད་པར་ཕྱིན་ཤག་ད་དེ་འདྲའི་ཅིག་བཙུགས་ཐུབ་ཡིན་ན་ཕ་མའི་རྒྱབ་སྐྱོར་དེ་དཔེ་མ་སྲིད་གནད་འགག་མཐོང་གི་འདུག་ལགས། ལགས་སོ་རྒན་ལགས་ཐུགས་རྗེ་གནང་། ང་ཚོའི་ལས་རིམ་ནང་ཕེབས་པ། ལགས་སོ་ཐུགས་རྗེ་ཆེ། ཨ་ནི་འདི་ནི་ང་ཚོའི་ལས་རིམ་དེ་མཇུག་སྒྲིལ་བ་ཡིན། གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། མི་ཚེ་དྲང་པོ་བསྡད་ལ་གཟུགས་པོ་ཐང་པོ་བསྡད་ལ་ཆ་རྐྱེན་གསུམ། གཅིག་ཟས་སྤྱོད་དེ་རེད། རེད་པ། གཉིས་པ་ཁོར་ཡུག་དེ་རེད། གསུམ་པ་དེ་ལུས་རྩལ་རེད།